འོ་ད་ང་ཚོ་སོག་ལ་ཚོགས་པའི་ཚོགས་དགོས་པ་ཡོངས་ལ་ཡང་འཚམས་འདྲི་ཞུ། དེ་ནས་ཡང་འཚམས་དེ་ནས་ད་ང་ཚོ། སྟོན་པ་བཀའ་དྲིན་ཅན་བདེ་བར་གཤེགས་པ་དེ་ཉིད་ཀྱི་ཞལ་ནས་གསུངས་པའི་ཕུང་པོ་གསུམ་པའི་མདོ་ཞེས་བྱ་བ་འདི་ལ་ད་འཆད་སྦྱོང་བྱེད་བཞིན་པའི་སྐབས་ཀྱི་རེད། དེ་ལ་འཆད་བྱེད་བཅུག་པའི་གི་འགྲེལ་བ་ལ་ཡང་། ད་རྒྱ་བོད་ཀྱི་མཁས་གྲུབ་རྣམས་ཀྱིས་མཛད་དགོས་པའི་གི་འགྲེལ་བ་མང་པོ་ཅིག་ཡོད་པའི་ནང་ནས་ད་ཅི་ཁུངས་ཐུབ་ལུང་ཐུབ་བཙན་ཐུབ་ཟེར་མི་འདྲ། དེ་ཉི་ཟླ་ལྟར་དུ་གྲགས་ལྡན་མཁན་ཅིག་གིས་རྒྱལ་བའི་དགོངས་པ་རང་རྟོགས་ཀྱིས་བཀྲལ་ནུས་པའི་གི་སྐྱེས་བུ་ཆེན་པོ། རྒྱལ་བའི་ལུང་གིས་ཡོངས་སུ་བསྔགས་དགོས་པ་ཅིག་མགོན་པོ་ཀླུ་སྒྲུབ་ཀྱིས་ཡོངས་སུ་གྲགས་པ་དེ་ཉིད་ཀྱི་ད་འགྲེལ་བའི་ཐོག་ནས་མ། འགྲོ་གི་ཡོད་པ་ཅིག་དེ་རེད། དེ་ལ་ཡང་ད་ཅི་ཐོག་མཐའ་བར་གསུམ་གྱི་དགེ་བ་རྣམ་པ་གསུམ་ཡོད་པའི་ནང་ནས་བར་དུ་དགེ་བ་གཞུང་དོན་ཞེས། དེ་གཞུང་དོན་དེ་ལ་ཡང་ད་ཅི་གཞུང་གི་སྤྱི་བཤད་པ་དང་། ད་གཞུང་དོན་དངོས་བཤད་པ་གཉིས་ཀྱི་ནང་ནས་ཀྱང་གཞུང་དོན་དངོས་བཤད་པ་རེད། གཞུང་དོན་དངོས་བཤད་པ་དེ་ལ་ཕུང་པོ་གསུམ་བཤད་རྒྱུ་ཡོད་པའི་ནང་ནས་དང་པོ་ཕྱག་འཚལ་བའི་ཕུང་པོ་བཤད་པ་གོང་དུ་འགྲོ་ཚར་ནས། ད་ང་རང་ཚོ་འདི་ནས་མར་ལ་སྡིག་པ་བཤགས་པའི་ཕུང་པོ་ཟེར་རྒྱུ་ཅིག་འོ་ད་དེ་རེད། འོ་ད་སྡིག་པ་བཤགས་པའི་ཕུང་པོ་འདི་མར་བཤད་པ་ཞེས་པ་ལ་རྩ་བའི་ས་བཅད་འདྲ་པོ་འདི་ནང་ཚན་བྱས་ན་སྡེ་ཚན་རྣམ་པ་བཞི་བཤད་དགོས་རེད། ད་བཤགས་ས་ཞེས་པའི་གི་ཡུལ། དེ་ནས་ཡ་བདེ་གཤེགས་35་པོ་གཙོ་བོ་བྱས་པའི་གི་མདོར་ན་ཅིག་ཕྱག་བྱ་བའི་འོས་སུ་གྱུར་པ། བཤགས་པ་བྱ་བའི་འོས་སུ་གྱུར་པ། བསྟོད་པར་བྱ་བའི་འོས་སུ་གྱུར་པ། མཆོད་པར་བྱ་བའི་འོས་སུ་གྱུར་པ། ད་དེ་འདྲའི་གི་བྱ་ཡུལ་དུ་གྱུར་དགོས་པའི་གི་དེ་ཡུལ་དོ་ཅོག་མ་ལུས་པ་ཐམས་ཅད་དེ་བཤགས་ས་ཞེས་པའི་ཡུལ་རེད་གསུངས། དེ་དོན་དག་དང་པོ་རེད། བཤགས་ས་ཞེས་པའི་ཡུལ་སུ་རེད་ཟེར་ན། དེ་དོན་དག་གཉིས་པ་དེ་བཤགས་མཁན་གྱི་གང་ཟག་དེ་སུས་བཤགས་དགོས་རེད་ཟེར་དུས་ག་ལ་ད་རང་ཉིད་བདག་གིས་གཙོ་བོ་བྱེད་དགོས་པ་ཅིག་གི་དེ་མར་གྱུར་པའི་སེམས་ཅན་ཐམས་ཅད་སྡིག་སྒྲིབ་སྦྱོང་དགོས་ཚད། འཁོར་བ་ལས་ཐར་དགོས་ཚད། ཚོགས་བསགས་དགོས་ཚད། སྒྲིབ་པ་སྦྱོང་དགོས་ཚད་ཐམས་ཅད་ཚང་མ་ད་གཙོ་རང་གི་ཐོག་དྲངས་ནས། ད་བདག་གི་གཙོ་འདྲེན་དང་མགོ་འདྲེན་པ་འདྲ་ཅིག་བྱས་ནས་དེ་བདག་གི་རྗེས་སུ་ལ་མར་གྱུར་པའི་སེམས་ཅན་ཡོད་དོ་ཅོག་ཐམས་ཅད་དེ་ས་གི་ཁམས་ཐམས་ཅད་ཡོངས་སུ་ཁེངས་ནས་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ལ་ད་བཤགས་པ་བྱ་བའི་ཆེད་དུ་ལ་ཡོད་མཉམ་མཉམ་ག་ལ་ང་གི་མགོ་འདྲེན་ནས་བཤགས་ཀྱི་ཡོད་བསམ་པ་ལྟ་བུ་བསྒོམས་ནས་དེ་དེ་འདྲ་བྱེད་དགོས་ཚུལ་དེ་བཤགས་པ་བྱེད་པ་པོ་གི་གང་ཟག་དེ་རེད། དེ་དོན་དག་གསུམ་པ་དེ། དེ་དུས་ཚོད་ག་དུས་བྱས་པའི་གི་སྡིག་པ་བཤགས་དགོས་རེད་ཟེར་ན། འོ་ན་ནིང་བྱས་པའི་སྡིག་པ་བཤགས་དགོས་རྒྱུ་ཡིན། ད་ལོ་བྱས་པའི་སྡིག་པ་བཤགས་དགོས་རྒྱུ། ཁ་སང་བྱས་ཟིན་པའི་སྡིག་པ་དེ་བཤགས་དགོས་གཅིག་པོ་ལྟ་བུ་དེ་འདྲ་ཅིག་གི་རྩ་ནས་ཐུག་རྒྱུ་ཅན་དེ་མ་རེད། ཚེ་རབས་ཐོག་མ་མེད་པ་ནས་དུས་ད་ལྟ་ཉི་མ་དེ་རིང་ལ་ཐུག་གི་བར་གྱི་དེ་སྡིག་པ་བྱས་ཚར་ཚད། འབྲས་བུ་མྱོང་མ་ཚར་བ་ལུས་འདི་ཡོད་པ་ཐམས་ཅད་ཚང་མ་དེ་དག་རྩ་མེད་གཙང་དག་ཞིག་སྦྱངས་ནས་དེ་ཐར་པ་དང་པོ་ཐོབ་དགོས། དེའི་རྗེས་སུ་ཐར་པ་ཐོབ་པ་ཙམ་གྱིས་མི་ཕན། ཐམས་ཅད་མཁྱེན་པའི་ས་ལ་གཤེགས་དགོས་པ་ཡིན་དུས་ཐར་པ་དང་ཐམས་ཅད་མཁྱེན་པ་མི་ཐོབ་པ་ཞེས་པའི་གི་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་ཡོད་དོ་ཅོག་མ་ལུས་པ་ཐམས་ཅད་དེ། ད་དུས་རབས་ཚེ་རབས་ཐོག་མེད་ནས་དུས་ད་ལྟ་བར་དུ་བསགས་དགོས་ཚད་ཐམས་ཅད་ཀྱི་དེ་སྡིག་པ་དེ་སྦྱོང་དགོས་ཀྱི་རེད་ཟེར་ནས། འོ་ད་དུས་ག་དུས་བྱས་པའི་སྡིག་པ་སྦྱོང་དགོས་ཟེར་བའི་དུས་ཀྱི་ཁྱད་པར་དེ་བཤད་དགོས་པ་དེ་དོན་དག་གསུམ་པ་རེད། འོ་ད་དུས་དེ་ཚོ་ཐམས་ཅད་ནང་ཚེ་རབས་ཐོག་མེད་ད་ལྟའི་བར་དུ་བྱས་དགོས་པའི་སྡིག་པ་ཅི་དང་ཅི་བཤགས་དགོས་ཟེར་ན། འོ་ད་སྡིག་པ་ངས་མི་བསད་པའི་སྡིག་པ་དེ་སྦྱོང་དགོས། རྐུ་མ་བྱས་པའི་སྡིག་པ་སྦྱོང་མི་དགོས་ཟེར་མི་འདྲ། ཡང་རྐུ་བརྒྱབ་པའི་གི་ལུས་ཀྱི་སྡིག་པ་དེ་སྦྱོང་དགོས་མ་གཏོགས་ངག་གི་སྡིག་པ་ནི་སྦྱོང་མི་དགོས་ཟེར་མི་འདྲ། དེ་འདྲ་གི་ཁྱད་པར་རྩ་ནས་མེད་པ། ལུས་ཀྱི་སྒོ་ནས་མི་དགེ་བ་རྣམ་པ་གསུམ། ངག་གི་རྣམ་པ་བཞི་དག་དང་གང་ཡང་ཡིད་ཀྱི་རྣམ་གསུམ་པོ་མི་དགེ་བཅུ་ལ་སོགས་པའི་གི་ད། སྡིག་པ་ཡོད་དོ་ཅོག་ཐམས་ཅད་མཚུངས་པ། ད་གིན་གོང་ནས་ཞུས་པ་ནང་གི་མདོར་ན་ཐར་པ་དང་ཐམས་ཅད་མཁྱེན་པ་མི་ཐོབ་པ་ཞེས་པའི་གི་དེ་ག་སྡིག་པ་དང་སྒྲིབ་པ་ཉེས་ལྟུང་དྲི་མའི་ཚོགས་ཡོད་དོ་ཅོག་མ་ལུས་པ་ཐམས་ཅད་དེ་སྤོང་དགོས་ཀྱི་རེད་གསུངས། འོ་ད་དེ་དོན་དག་བཞི་པ་རེད། ད་སྤང་བྱ་གྱུར་པའི་གི་སྡིག་པ་དངོས། དེ་ནས་དེ་དག་ཐམས་ཅད་ཡར་དྲན་དང་མི་དྲན་ཤེས་དང་མི་ཤེས་པ་ལ་སོགས་པ་དེ་འདྲའི་སྒོ་ནས། མདོར་ན་ད་ཁམས་གསུམ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདིའི་ནང་ལ་ཕྱིར་ཐོན་པའི་གི་སྐབས་འདྲ་པོ་སྐར་མ་སྐད་ཅིག་ཙམ་ཡང་འོང་མ་མྱོང་པ་འདི་ལ་འཁོར་ནས། སྡུག་བསྔལ་མི་འདོད་བཞིན་དུ་ཡང་སྡུག་བསྔལ་གསུམ་དང་བརྒྱད་ལ་སོགས་པར་ཉམས་སུ་མྱོང་དུ་དགོས་པ་ཅིག་སྤྱོད་དུ་དགོས་རྒྱུ་དེ་རང་དབང་རྩ་ནས་མེད་པའི་སྒོ་ནས་སྤྱོད་དུ་དགོས་རྒྱུ་ཅིག་འདི་སོགས་ཐམས་ཅད་ནི། ད་སྡིག་པ་བྱས་ཟིན་པ་མང་པོ་ཅིག་ཡོད་བསྡད་པ། དེའི་རྒྱུ་མཚན་གྱིས་ཡིན་པ་དེ་ད་འབྲས་རྟགས་ཡིན་དུས། འབྲས་བུའི་རྟགས་ལ་བརྟེན་ནས་དེ་རྒྱུ་སྡིག་པ་ཡོད་པ་དཔོག་ཐུབ་པ་དང་ཧ་གོ་ཐུབ་པ་ཅིག་ཡིན་དུས། དེའི་སྟོབས་ཀྱི་སྒོ་ནས་བྱས་ཟིན་པའི་སྡིག་པ་ཐམས་ཅད་ལ་ཡང་དེ་འགྱོད་པ་ཆེན་པོའི་སྟོབས་ཀྱི་སྒོ་ནས་དེ་བཤགས་དགོས་ཀྱི་རེད་བསམ། ད་དེ་ནས་མར་བཤགས་པ་བྱེད་པའི་གི་བཤགས་པ་བྱ་རྒྱུ་གི་སྡིག་པ་དེ་ལ་སྡིག་པ་སྤྱི་བཤགས་པ་བྱེད་པ་དང་། བྱེ་བྲག་ཏུ་ད་མི་དགེ་བ་བཅུ། མཚམས་མེད་པ་ལྔ། ལྕི་བ་རྣམ་པ་ལྔ། ལོག་པ་རྣམ་པ་བརྒྱད་ཟེར་བ་ལ་སོགས་པ་དེ་སོགས་ཐམས་ཅད་རིམ་པ་བཞིན་དུ་བརྒྱད་བྱེ་བྲག་སོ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 འི་སྒོ་ནས་ཡང་སྡིག་པ་བཤགས་སྦྱོང་བྱེད་རྒྱུ་ལ་སོགས་པ་དེ་འདྲའི་ད་སྤྱི་དང་བྱེ་བྲག་རྣམ་པ་གཉིས་འདུག་རེད། སྡིག་པ་སྤྱི་བཤགས་པ་ཟེར་བ་ཅིག་དེ་ལ། སྡིག་པའི་ལས་གསུམ་བཤགས་པ་ཅིག་ད་དེ་གི་སྡིག་པ་སྤྱི་བཤགས་པ་དེ་ནས་འགོ་བརྩམས་རེད། ད་སྡིག་པ་སྤྱི་བཤགས་རྒྱུ་ཅིག་འདི་ག་རེ་ཟེར་ན། རང་གི་བགྱིས་པ་དང་གཅིག་བགྱིད་དུ་སྩལ་བ་དང་གཉིས། བགྱིས་པ་རྗེས་སུ་ཡི་རང་བ་གསུམ་གསུངས་ནས། ད་སྡིག་པ་སྤྱི་དང་བྱེ་བྲག་ག་རེ་ཡིན་ན་ཡང་དེ་ སྡིག་པ་དེ་རང་རྒྱུད་ལ་ག་རེ་བྱས་ནས་གོས་ཡོང་གི་རེད་ཟེར་ན། རང་གི་བྱས་པའི་སྒོ་ནས་གོས་ཡོང་གི་རེད། ཡང་ན་བྱེད་དུ་བཅུག་པ་ལ་བརྟེན་ནས་གོས་ཡོང་གི་རེད། ཡང་ན་བྱས་པ་ལ་རྗེས་སུ་ཡི་རང་སྒོ་ནས་གོས་ཡོང་གི་ཡོད་རེད། དགེ་བ་ཐོབ་པ་བྱེད་པ་ལ་ཡང་དཔེ་དེ་ནང་བཞིན་རྣམ་པ་གསུམ་དུ་དགོས་ཀྱི་ཡོད་རེད། རང་གི་དགེ་བ་བྱས་པ་ལ་བརྟེན་ནས་དགེ་བ་ཐོབ་ཀྱི་ཡོད་རེད། དགེ་བ་བྱེད་དུ་བཅུག་པ་ལ་བརྟེན་ནས་དགེ་བ་ཐོབ་ཀྱི་ཡོད་རེད། དགེ་བ་ལ་རྗེས་སུ་ཡི་རང་བྱས་པ་ལ་བརྟེན་ནས་དེ་དགེ་བ་ཐོབ་ཀྱི་ཡོད་རེད། ཨེ་རེད། དེ་ཡིན་དུས་དགེ་བ་ཐོབ་བྱེད་ཀྱི་རྒྱུ་གསུམ་དང་ཐོབ་པའི་གི་ཚུལ་གསུམ་ཟེར་རྒྱུ་འདྲ་བོ་དང་། ཡང་ན་སྡིག་པ་གོས་བྱེད་བཅུག་པའི་གི་སྡིག་པ་གོས་མཚམས་ཟེར་ནས་བཤད་ཡོང་དུས་གོས་བྱེད་བཅུག་པའི་གི་དེ་རྒྱུ་གསུམ་ཟེར་ནས་དེ་གསུམ་ལ་བྱས་པ་ལ་བརྟེན་ནས་བྱུང་འོང་བའི་གི་དེ་སྡིག་པ་ལ་སྤྱི་དང་བྱེ་བྲག་མང་པོ་ཡོད་པས་ན། ད་དང་པོ་སྤྱིར་སྡིག་པ་ཟེར་རྒྱུ་ཅན་དེ་དེ་བཤད་པ་བཤད་དགོས་ཀྱི་རེད་བསམ། ད་དེ་མགོན་པོ་ཀླུ་སྒྲུབ་ཀྱིས་འདི་ནས་མི་འབྲལ་བའི་ཐོག་ནས་མར་གསུངས་འགྲོ་དུས་ཙ་ནས། སེམས་གསུམ་བརྟན་པར་བརྟན་ལ་བཤགས་པར་བྱའོ་ཞེས་བྱ་བའི་གི་དོན་ཏོ་གསུངས། ད་འདི་འགྱོད་པ་མེད་ན་བཤགས་པས་མི་དག་པས་གསུངས་པ་ནང་བཞིན་ཅན་གྱི་ཅི་སྡིག་པ་སྦྱོང་བྱེད་བཅུག་པའི་རྒྱུ་བཞི་པོ་དེ་ཚང་ན་དེ་སྡིག་སྒྲིབ་སྦྱོང་བའི་གཉེན་པོ་དུ་འགྱུར་ཚུལ། སྟོབས་བཞི་པོ་དེ་མ་ཚང་ན་ནི་དགེ་བ་དེ་དག་སྟོབས་ཆེ་ན་ཡང་དེ་ནི་རང་གི་བདེ་འབྲས་འབྱིན་བྱེད་ཙམ་གྱི་རྒྱུ་ཅིག་རེད་མ་གཏོགས་བཅུག་པའི་སྔར་བྱས་ཀྱི་སྡིག་པ་དེ་ཕར་དག་བྱེད་བཅུག་པའི་གི་གཉེན་པོ་འགྲོ་གི་མ་རེད་གསུངས། ད་དེ་ང་རང་ཚོ་མ་ཎི་བཞིན་དུ་འདོན་ཚར་བ་ཅན་གྱི་དོན་དག་དེ་རེད། ཡང་ནས་ཡང་དུ་ཞུས་ཟིན་པ་རེད། ཨེ་རེད། དོན་དག་དེ་ད་འདི་ནས་མར་ལ་དེ་རིང་གསར་པ་ག་རེ་གསུང་གི་འདུག་ཟེར་ན། སྡིག་པ་བྱས་པ་ཡང་རྒྱུ་མ་རིག་པ་ལ་བརྟེན་ནས་རྐྱེན་འདོད་ཆགས་ལ་སོགས་པ་གསུམ་གྱིས་བྱས་པ། ལུས་ལ་སོགས་པ་གསུམ་གྱིས་བྱས་སོ་གསུངས་དུས་ཙ་ནས། ད་སྡིག་པ་དེ་བྱེད་བྱེད་བཅུག་པའི་རྒྱུ་ག་རེ་རེད། རྐྱེན་ག་རེ་རེད། བཟོ་ལྡན་བཟོ་བྱེད་བཅུག་པའི་རྒྱུ་ག་རེ་ལ་བརྟེན་ནས་བྱེད་ཀྱི་ཡོད་རེད། རྐྱེན་ག་རེ་ལ་བརྟེན་ནས་བྱེད་ཀྱི་ཡོད་རེད། བྱེད་པ་པོ་ངོ་མ་དེ་སུ་རེད་ཟེར་ནས། འོ་ད་དེ་ང་རང་ཚོ་སྤྱིར་བཏང་ཕྱོགས་བསྡོམས་ཕྱོགས་བསྡོམས་ད་ཚང་མ་ད་ཅི་ནང་པ་སངས་རྒྱས་པ་ཅིག་ཡིན་ཟེར་དུས་ཙ་ནས་ཤེས་ཀྱི་ཡོད་རེད། དེ་ཨེ་རེད། ད་དེ་དེ་ནང་ཐམས་ཅད་ཅིག་ཤེས་བྱ་ཤེས་ནས་སློབ་སྦྱོང་ཡག་པོ་ཅིག་བྱེད་མ་ཐུབ་ན་ནི། ཤེས་སྟངས་ད་ཅི་ག་རེ་ཟེར་ག་རེ་མགོ་རྨོངས་ཀྱི་ཐོག་ལ་མར་སོང་བསྡད་པ་འདྲ་ཅིག་བྱེད་མཁན་ཅིག་དེ་གོ་མི་ཆོད་པ་དང་ཕན་མི་ཐོགས་པ་དང་གཏན་ནས་མ་རེད། དེ་རེད། ད་སྡིག་པ་བྱེད་པ་ལའང་རྒྱུ་དང་རྐྱེན་ལ་བརྟེན་ནས་སྡིག་པ་ཟེར་མཁན་དེའང་དངོས་པོ་སྐྱེ་བ་ཅན་གྱི་སྐྱེ་བའི་དངོས་པོ་ཅན་གྱི་ཡིན་དུས་ཙང་ནས་རང་གི་རྒྱུ་རྐྱེན་དེ་ལ་བརྟེན་ནས་སྐྱེ་འོང་རྒྱུ་ཅན་གྱི་100%རེད་དེ། དེ་སྡིག་པ་འགོས་ཟེར་ན་འདྲ་སྡིག་པ་གསར་དུ་སྐྱེ་འོང་རྒྱུ་ཅན་དེ་རྒྱུ་གང་ལ་བརྟེན་ནས་སྐྱེ་གི་ཡོད་རེད། བྱེད་ཀྱི་ཡོད་རེད། རྐྱེན་གང་ལ་བརྟེན་ནས་འབྱུང་གི་ཡོད་རེད། སྐྱེ་གི་ཡོད་རེད། བྱུང་གི་ཡོད་རེད་ཟེར་ན། དེ་རྒྱུ་དེ་མ་རིག་པ་རེད་གསུངས། མ་རིག་པ་ལ་བརྟེན་གསུངས་ཏེ་ད་མ་རིག་པ་དེ་ནི་ད་ཅི་ཡང་མི་ཤེས་པའི་རྨོངས་པ་དེར་ཟེར་གི་ཡོད་རེད་བ། མདོར་ན་མ་རིག་པ་དང་ལ་སོགས་པའི་འདོད་ཆགས་ཞེ་སྡང་གཏི་མུག་རྣམ་པ་གསུམ་དེ་ད་དུག་ཉོན་མོངས་དུག་ལྔ་དུག་གསུམ་དེ་ལ་བརྟེན་ནས་བྱུང་གི་ཡོད་རེད། དེ་མདོ་རྒྱུད་སྡེ་བཞི་སྔགས་རྒྱུད་ཅི་ཟེར་དགོས་རེད། མདོ་སྡེ་སྣོད་གསུམ་དང་སྔགས་རྒྱུད་སྡེ་བཞི་སྒྲུབ་གང་གི་སྐབས་ཡིན་ན་ཡང་། དེ་ནི་མདོར་ན། དེ་སོགས་ཐམས་ཅད་སྡིག་པར་འབྱུང་བར་བྱེད་པའི་གི་རྒྱུ་ཉོན་མོངས་པ་རྣམ་པ་ལྔ་གི་ལས་ཀྱི་ཀུན་འབྱུང་དུ་ཉོན་མོངས་པའི་ཀུན་འབྱུང་ཟེར་ནས་བཤད། ཀུན་འབྱུང་བདེན་པ་དེ་ལ་ཡང་རྒྱུ་གི་ཆ་ནས་དེ་ཉོན་མོངས་པའི་ཀུན་འབྱུང་རྒྱུ་ཞེས། འབྲས་བུ་དེ་ལས་ཀྱི་ཀུན་འབྱུང་ཟེར་ནས་དེ་ལས་ཟེར་རྒྱུ་ཀུན་འབྱུང་ཟེར་འདུག་དེ་སྡིག་པ་ཁོ་རང་རེད། ཨེ་རེད། ལས་སྡིག་པ་ཟེར་རྒྱུ་ཆེ་དེ་སྡིག་པ་རེད། སྡིག་པའི་གི་རྒྱུ་དེ་ག་རེ་ཟེར་ན་ཉོན་མོངས་པའི་ཀུན་འབྱུང་སྟེ་དེ་བྱུང་བ་རེད་ཟེར་ནས་མདོ་རྒྱུད་ཐམས་ཅད་ལ་བཤད་འདུག་རྒྱུ་འོ་ད་དེ་རེད་བ། ད་དེ་རྒྱུ་དེ། དེ་ནས་ཉོན་མོངས་པ་དེ་ལ་ཡང་རྩ་བའི་གི་ཉོན་མོངས་པ་རྒྱུ་ཡི་ཉོན་མོངས་པ་དང་། དེ་ནས་གི་ཉེ་བའི་ཉོན་མོངས་པ་ལ་སོགས་པ་སྤྱིར་བཏང་མང་པོ་ཅིག་ནང་གསེས་སུ་དབྱེ་རྒྱུ་ཡོད་རེད་དེ། ད་སྡིག་པ་བཟོ་བ་བྱེད་པ་ལ་མེད་དུ་མི་རུང་བའི་གི་རྒྱུ་འདྲ་པོ་ངོ་མ་དེ་ཉེར་ལེན་གྱི་རྒྱུ་འདྲ་པོ་དེ་མ་རིག་པ་དེ་རེད། མ་རིག་པ་ཟེར་རྒྱུ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ནང་གཏི་མུག་མ་རིག་པ་ཟེར། གང་ཡང་བླང་དོར་གྱི་དོན་དག་ལ་སོགས་པ་དང་རང་དོན་སྒྲུབ་དགོས་ན་སྒྲུབ་ལུགས་མི་ཤེས་མཁན། གཞན་དོན་སྒྲུབ་དགོས་ན་སྒྲུབ་ལུགས་མི་ཤེས་མཁན། རྒྱུ་འབྲས་ལ་ཕྱི་རྒྱུ་འབྲས་ལ་རྨོངས་སོང་བའི་གི་ག་ལོག་ལྟ། ཁྱད་པར་དུ་ཡང་ད་ཅིག་ག་ཅི་ཡང་མི་ཤེས་པའི་གི་བླང་དོར་གནས་གང་ཡང་མི་ཤེས་པའི་གྲུབ་མཐའ་ཕྱི་གཞན་དག་ལ་ཞུགས་སོང་གི་ཚེ་སྔ་ཕྱི་ཡོད་པ་ཁས་མི་ལེན། ལས་རྒྱུ་འབྲས་ཡོད་པ་ཁས་མི་ལེན། དཀོན་མཆོག་འབྲས་བུ་དཀོན་མཆོག་གསུམ་པོ་ཡོད་པ་ཁས་མི་ལེན་མཁན་ལ་སོགས་པ་དེ་འདྲའི་ལོག་ལྟ་རྒྱུད་ལྡན་གྱི་དེ་སོགས་ཐམས་ཅད་ད་གཏི་མུག་མ་རིག་པ་ཟེར་དུས་གང་ལ། དེ་ནི་རྒྱུ་སྡིག་པ་ལས་ཀྱི་ཀུན་འབྱུང་ཐམས་ཅད་ཀྱི་སྡིག་པ་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་ཟེར་ནས་མིང་སྣ་ཚོགས་བཏགས་ན་ཡང་དེ་སོགས་ཐམས་ཅད་དེ་ཚུར་བསྡུ་དགོས་ན་ཕྱི་བཞོག་ཕྱི་ལྡོག་དགོས་ན་སྡིག་པ་ཟེར་འདུག་རེད། དེ་སྡིག་པ་ཐམས་ཅད་དེ་རྒྱུ་དེ་ད་དེ་མ་རིག་པ་ལ་བརྟེན་ནས་བྱུང་བ་ཅན་གྱི་རེད། མ་རིག་པ་རྒྱུད་ལྡན་མཁན་དེ་སྡིག་པ་བཟོ་གི་རེད་མ་གཏོགས་གྱུར་པས་མ་རིག་པ་སྤངས་ཚར་མཁན་མི་གཅིག་གིས་སྡིག་པ་བཟོ་རྩ་ནས་སྲིད་ཀྱི་མ་རེད་གསུངས་རེད། དཔེར་ན། ད་མ་རིག་པ་མི་ལྡན་པའི་གང་ཟག་སྡིག་པ་མི་བཟོ་བ་དེ་དཔེར་ན་སངས་རྒྱས་འཕགས་པ་ཐམས་ཅད་ཀྱིས་ད་རུང་ལ་མི་དགེ་བཅུ་མཚམས་མེད་ལྔ་བཟོ་གི་འདུག་པས། ས་བཅུ་སེམས་དཔའ་ཐམས་ཅད་ཀྱི་རྒྱུད་ལ་མ་རིག་པ་སྤངས་ཚར་བ་ཡིན་དུས་ད་རུང་ལ་དེ་ནི་མི་དགེ་བཅུ་མཚམས་མེད་ལྔ་ལ་སོགས་པའི་སྡུག་སྡིག་པ་བཟོ་གི་འདུག་པས། འོ་ད་དེ་བཞིན་དུ་ནི་ཉན་ཐོས་མཐོང་ལམ་པ་ཡན་ཆོད་ནས་བཟུང་སྟེ་དགྲ་བཅོམ་པ་མན་ཆོད་གང་ཟག་སྐྱེས་བུ་སངས་རྒྱས་དང་གང་ཟག་ཡ་བརྒྱད་པོ་དེ་སོགས་ཐམས་ཅད་ཀྱིས་དེ་མ་རིག་པ་སྤངས་ཚར་བ་ཅན་གྱི་ཡིན་དུས་མ་རིག་པ་མེད་པ་ཡིན་དུས་དེ་སོགས་ཐམས་ཅད་ཀྱིས་སྡུག་སྡིག་པ་བཟོ་གི་འདུག་པས། ད་སྐད་ཆ་བསམ་མནོ་གཏོང་ཤོག་དེ་རེད་བ་ཡ། ལུས་ཀྱི་སྒོ་ནས་སྲོག་བཅད་ཀྱི་ཨེ་འདུག་ སྲོག་གཅོད་རྐུ་བྱེད་གི་ཨེ་འདུག་མི་སྲུང་མ་བྱིན་པ་ལེན་གི་ཨེ་འདུག་མི་ཚངས་པ་སྤྱོད་གི་ཨེ་འདུག་དེ་ནང་བཞིན་ཅན་གྱི་ག་རེ་ཟེར་དགོས་རེད། ངག་གི་སྒོ་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་བཟོ་གི་ཨེ་འདུག་ད་ཧ་ལས་པའི་གི་ད་ཉེས་པ་ཆེ་དགའ་གི་ཅན་གྱི་ཡ། བརྣབ་སེམས་དང་གནོད་སེམས་ལོག་ལྟ་གསུམ་གྱི་སྒོ་ནས་དེ་སྡུག་སྡིག་པ་གསར་དུ་སྣོན་པ་ཅིག་བཟོ་གི་འདུག་པས། དེ་ནི་མ་རིག་པ་མེད་མཁན་དང་བཟོ་གི་མ་རེད། ཙང་ནས་བཟོ་སྲིད་གི་མ་རེད་དེ། མཁས་པའི་ཤེས་པ་ཅན་དང་ཤེས་རབ་ཀྱི་ཡོན་ཏན་ཅན། ཁྱད་པར་དུ་དེ་ཟག་པ་མེད་པའི་ཡེ་ཤེས་ཀྱི་ཤེས་རབ་ཀྱིས་སྨིན་ཚར་མཁན་ཐམས་ཅད་ཀྱིས་ད་ག་ལ་ག་ལ་བཟོ་དེ་ཡང་། དེ་ཟག་བཅས་ཀྱི་ཤེས་རབ་དེ་ད་ཀྱི་ཆོས་རབ་རྣམ་པར་འབྱེད་པའི་ཤེས་རབ་དང་ལྡན་བཞག་པའི་གི་མཁས་པ། ཇི་ཙམ་ཇི་ཙམ་མཁས་པའི་ཤེས་རབ་དང་ལྡན་པ་དེ་ལ་དེ་ཙམ་དེ་ཙམ་གྱི་མ་རིག་པ་སྤངས་ཚར་བ་རེད་བ། མ་རིག་པ་ཟད་པར་གྱུར་པ་ཅིག་རེད། སྲིད་པའི་ས་བོན་དང་འགག་ཡོད་ཀྱི་མ་རེད་དེ། འགག་མེད་ན་ཡང་ཨེ་རེད། ཟག་མེད་ཀྱི་ཤེས་རབ་མ་ཐོབ་པ་ཐམས་ཅད་ཟག་བཅས་ཀྱི་ཤེས་རབ་མཁས་པ་ཅིག་གང་ཟག་ཐམས་ཅད་ཤེས་ཡང་། ས་སྐྱ་པཎྜི་ཏ་གི་གསུང་དབུ་མའི་ནང་མཁས་པ་ཇི་ལྟར་ཐབས་སྡུག་ཀྱང་བླུན་པོ་ཕྱོགས་སུ་ལམ་མི་འགྲོ་གསུང་བ་ཅན་གྱི་ཡིན་དུས། བླུན་པོའི་གཟུགས་ཟིག་གིས་དེ་ནི་ལས་ཀ་དེ་དུས་ནམ་དུ་མཁས་པའི་མི་གིས་བཟོ་ཐུབ་མ་རེད། འོ་དེ་དེ་ལྟ་བུ་ཅན་གྱི་ཡིན་དུས་དེ་དེ་ཉིད་དགྲ་ཡ་དགྲ་བཤེས་ཅན་གྱི་ཡིན་དུས། དེ་སྡུག་སྡིག་པ་བཟོ་བསྡད་མཁན་ཐམས་ཅད་རྩ་བ་དེ་མ་རིག་པ་ཡོད་བསྡད་པའི་རྒྱུ་མཚན་གྱིས་རེད་གསུངས་རེད། ད་དེ་ང་རང་ནང་བདེན་པ་རེད་ཨེ་འདུག་མི་འདུག་ཤེས་དགོས་རེད་གོ། སྤྱི་གཞུང་ཙམ་དུ་དེ་ཤེས་ཀྱི་ཡོད་རེད་དེ། ད་དཔེར་ན་ག་རེ་བཟོ་དགོས་རེད། ང་རང་ཚོ་གི་ད་མ་རིག་པ་རྒྱུད་དུ་ལྡན་སོང་བའི་རྒྱུ་མཚན་ལ་བརྟེན་ནས་ཞེ་འདོད་ནི། ད་ང་རང་ལ་སྐྱིད་པོ་དང་བདེ་བོ་ཅིག་ཡོང་ན་ཚེ་རིང་པོ་ནད་མེད་པ་ལུས་ལང་ཚོ་བརྟས་པ་རྒྱུ་དལ་འབྱོར་དང་ལྡན་པ་དེ་མཐོ་རིས་ཀྱི་ཡོན་ཏན་བདུན་ཟེར་བ་ནང་གི་ཅིག་སྐྱིད་པོ་དགའ་པོ་ཅིག་བྱུང་ན་བསམ། དེའི་དོན་དུ་ལ་ད་ཅི་འབུ་གྲོག་མ་བཞིན་དུ་རྒྱུག་གི་ཡོད་རེད་བ། ནམ་སད་ནས་ནུབ་མ་བསྡད་པ་ཚེ་མགོ་མཇུག་བར་གསུམ་མེད་པ་དེའི་དོན་དུ་རྒྱུག་འདུག་གི་ཡོད་རེད། སུ་ཡིན་ན་སྲོག་ཆགས་ཐམས་ཅད་དེའི་དོན་དུ་རེད། བདེ་བ་སྐྱིད་པོ་ཆེད་དུ་ལ་རྒྱུག་འདུག་གི་ཡོད་རེད། ལས་བྱས་ཚད་ཐམས་ཅད་བདེ་སྐྱིད་ཀྱི་ཆེད་དུ་བཟོ་ཡི་ཟེར་གི་ཡོད་རེད། དམིགས་ཡུལ་དེ་རེད། དེ་འདོད་པ་བདེ་བ་འདོད་ཀྱང་། གཏི་མུག་པས་རང་གི་བདེ་བ་དགྲ་ལྟར་འཇོམས་གསུངས་ནས། ད་ཞི་བ་ལྷ་གི་སྤྱོད་འཇུག་ནང་ནས་གསུངས་པ་ནང་བཞིན་བྱས་དེ་ལག་ལེན་དེ་བསྟར་རུང་དུས་ས་ནས་ད་རང་ལ་ཕན་པའི་ཆེད་དུ་ཡིན་ཟེར་ནས་སྡུག་བསྔལ་གྱི་ས་བོན་རྐྱང་རྐྱང་དེ་རྒྱུག་འགྲོ་གི་རེད། སྡུག་བསྔལ་གྱི་རྩ་བ་རྐྱང་རྐྱང་བཙུགས་དེ་རྒྱུག་འགྲོ་གི་རེད། སྡུག་བསྔལ་མ་འོངས་པའི་གི་སྡུག་བསྔལ་གྱི་རྩ་བ་བཙུགས་ས་བོན་དེ། དེ་བྱེད་ཀྱིན་བྱེད་ཀྱིན་ལ་ད་དེ་བྱས་ཚད་ཐམས་ཅད་དེ་ང་བདེ་བའི་ཆེད་དུ་ཡིན་ཟེར། དེ་ནི་ཞེ་འདོད་དང་ལག་ལེན་ཐམས་ཅད་ཕྱིན་ཅི་ལོག་འདུག་གི་རེད། དཔེ་འདྲ་ཚིག་གི་འདྲ་ཅིག་བཞག་བཞག་པ་ཡིན་ན། མི་གཅིག་གིས་ང་བདེ་བའི་ཆེད་དུ་ཡིན་ཟེར་ནས། ང་ལ་བདེ་བཅུག་གི་མི་འདུག་ང་འདོད་པ་ཐམས་ཅད་འགྲུབ་བཅུག་གི་མི་འདུག་འདོད་པ་ཐམས་ཅད་མ་འགྲུབ་ན་ད་བདེ་བ་མ་རེད་ཟེར་ནས། ད་འཇིག་རྟེན་པ་ཐམས་ཅད་ཟེར་གི་ཡོད་རེད་བ། དཔེར་ན་རང་དབང་ཐམས་ཅད་བདེ་བ་ཡིན་ཟེར་རྒྱུ། གཞན་དབང་ཐམས་ཅད་སྡུག་བསྔལ་ཡིན་ཟེར་རྒྱུ། ཐུན་མོང་བ་ནི་རྩོད་པའི་རྒྱུ་ཟེར་རྒྱུ། དམ་བཅའ་བ་ནི་འཆོལ་བའི་རྒྱུ་རེད་ཟེར་ནས་ད་འཇིག་རྟེན་ཐམས་ཅད་དེ་བཤད་འདུག་གི་ཡོད་རེད། དེ་རང་ལ་དབང་ཆ་ཡོད་མི་འདྲ་གི། རང་འདྲ་པོ་ཆེ་ཆོག་ན་བདེ་སྐྱིད་དེ་ཡིན་སྣང་ཤར། རང་ལ་བདེ་སྐྱིད་མི་སྟེར་མི་དེ་སུ་རེད་ཟེར་ན། ད་རང་ལ་སྡང་བ་བྱེད་པའི་དགྲ་དེ་རེད། གནོད་པ་བྱེད་པའི་བགེགས་དེ་རེད། བར་དུ་གཅོད་པའི་རྐྱེན་དེ་རེད། ང་འདོད་པ་ཐམས་ཅད་འགྲུབ་མི་བཅུག་མཁན་དེ་སུ་རེད་བསམ། ད་དེ་བསད་དགོས་འདུག་བསམ་ནས་ད་ཆེད་ལས་ཀྱི་དམག་རྒྱག་གི་ཡོད་རེད་བ། ད་ད་ལྟ་དམག་འཁྲུག་ག་ཚོད་བཟོ་ག་ཚོད་བཟོ་གི་འདུག་དེ་བཟོ་རྫས་བཅུད་རྫས་རྩ་བ་གྱུར་པ་དེ་རང་བདེ་བ་དང་སྐྱིད་པོ་གི་ཆེད་དུ་ལ། ད་དམག་རྒྱག་གི་ཡོད་རེད། རྒྱལ་ཁབ་དང་རྒྱལ་ཁབ་བར་དུ་མི་ཁྲི་ཕྲག་སྟོང་ཕྲག་འབུམ་ཕྲག་གྲངས་གྲངས་བསད་རེས་གཏུགས་ནས་ཕར་ལ་བསད་རྒྱག་གི་ཡོད་རེད། ཚུར་ལ་བསད་རྒྱག་གི་ཡོད་རེད། བསད་འགྲོ་གི་ཡོད་རེད། ད་དེ་བཟོ་ཚད་དེ་ཞེ་འདོད་ཅི་རེད། ང་བདེ་བའི་ཆེད་དུ་རེད། བདེ་སྐྱིད་ཆེད་དུ་རེད། ད་མི་སྟོང་ཕྲག་བརྒྱ་ཕྲག་སྟོང་ཕྲག་འབུམ་ཕྲག་མང་པོ་ཕར་བསད་ཚུར་བསད་རྒྱུ་ཅན་དེ་གིས་ད་དངོས་གནས་བདེ་བ་ཐོབ་ཀྱི་རེད་དམ་མ་རེད། ད་འདང་རྒྱག་དུ་ཨེ་རེད་ཡ། རང་གི་དགྲ་བོ་བསད་ཡིན་ཟེར་མི་སྐྱེ་ཡིན་གསོད་པ། གླང་གོག་འདྲ་བོ་བ་ཕྱུགས་འདྲ་བོ་སྐྱེ་ཡི་སྟེང་དུ་ཁོང་ཁྲོ་ལངས་ནས་བསད་པ་གྱུར་པར་དེ་ནས་བཟུང་སྟེ། དྲན་རྒྱུ་ང་བདེ་བའི་ཆེད་དུ་ཡིན་ཟེར་ནས་སྲོག་དེ་བཅད་གི་ཡོད་རེད། དམག་རྒྱག་གི་ཡོད་རེད། ཁྲི་ཕྲག་མང་པོ་བསད་གི་ཡོད་རེད་དེ། ད་དེ་བསད་ཚར་བའི་དུས་ཚོད་དེ་ལ་ད་ཁྱོད་དེ་ལྟོས་དུ། ད་དེ་བྱས་པའི་ལས་དེ་ལ་བརྟེན་ནས་ཁྱོད་བདེ་བ་ཐོབ་གི་རེད་དོ་སྡུག་བསྔལ་ཐོབ་གི་རེད། ཁྱོད་ཀྱིས་བྱེད་རྒྱུ་བྱས་ཏེ་བདེ་བ་ཐོབ་པའི་ཆེད་དུ་རེད་བ། བདེ་སྐྱིད་ཐོབ་པའི་ཆེད་དུ་ལ་མི་བསད་རྒྱུ་རེད། ད་དེ་གི་བདེ་བ་དུས་ནམ་དུ་ཐོབ་སྲིད་གི་མ་རེད། ཁྱེད་རང་བསམ་པ་འཁྲུལ་བ་ཅན་གྱི་གང་ཟག་གི་འཁྲུལ་བ་ནོར་བ་ཅན་གྱི་ལོག་ལྟ་ཅན་གང་ཟག་ཡིན། ད་དགྲ་གི་ཕ་རོལ་པོ་གསོད་ན་དེ་བསད་དེ་གོང་ང་ལ་ཕན་གྱི་མཐོང་སྣང་ཤར། ང་ལ་གནོད་བྱེད་མཁན་དགྲ་བོ་དེ་མེད་རྩ་བ་ཅིག་བྱེད་དུས་ང་བདེ་བ་ཆེན་པོ་ཐོབ་འོང་སྣང་ཤར་རྒྱུ་གི་ཚོར་སྣང་འོང་སྲིད་གི་རེད། དེ་འཁྲུལ་བའི་ཚོར་སྣང་རེད་བ། འཁྲུལ་སྣང་རྐྱང་རྐྱང་རེད། དེ་དོན་ངོ་མ་བཤད་ན་ཁྱོད་ཕ་རོལ་པོ་གི་མི་སྐྱེ་ཡི་གསོད་པ་ནས་བཏང་སྟེ་བརྒྱ་སྟོང་ཁྲི་མ་འབུམ་ཅི་བསད་དགོས་ཡོད་པ་ཐམས་ཅད་ཚང་མ་དེ་མ་འོངས་པ་ན་ཁྱོད་རྡོ་རྗེ་དམྱལ་བ་མ་གཏོགས་འགྲོ་ས་གཏན་ནས་མེད་པ། དམྱལ་བ་ཚ་གྲང་གི་སྡུག་བསྔལ་ལས་ཡར་ཐར་རྩ་ནས་མེད་པའི་གི་ས་བོན་དེ་རང་གིས་རང་ལ་བཏབ་ནས་རང་གིས་རང་ལ་དམྱལ་བ་ནང་ལ་གཡུག་པ་རེད་བ་ད། ཡི་དྭགས་ནང་ལ་གཡུག་པ་རེད་བ། དུད་འགྲོ་ནང་ལ་གཡུག་པ་རེད་བ། དུད་འགྲོའི་ཁྲོད་དུ་ད། རང་གིས་རང་ད། སྐྱིད་སྡུག་དགའ་སྡུག་ནམ་ཡང་མེད་པ་ཅིག་ངན་སོང་གསུམ་ཁྱད་པར་དུ་དམྱལ་བའི་གནས་སུ་ལ་རང་གིས་རང་གཡུག་ཚར་རེད། ས་བོན་བཏབ་ཚར་རེད། རྩ་བ་བཙུགས་ཚར་རེད། དེ་ཡིན་ན་ཡང་ད་དེ་རིང་ངས་འཇོན་ཡོད། ང་བདེ་བ་ཐོབ་བསྡད་ཡོད། བདེ་བའི་བདེ་སྐྱིད་སྒྲུབ་པ་གི་དོན་དུ་སྒྲུབ་ག་ཡོད་བསམ་གི་ཡོད་རེད། ད་དེ་དཔེར་ན་དེ་ལྟ་བུ་ཅིག་རེད། ད་དེ་ནང་བཞིན་བྱས་ནས་རྐུན་མ་རྒྱག་མཁན་ཡིན། ཇག་པ་རྒྱག་མཁན་ཡིན། འོ་དེ་ནང་བཞིན་གྱི་ད་ལྐོག་ཟ་རུལ་སུངས་པ་ཟེར་གྱི་འདུག་བ། ལྐོག་ཟ་བཟོ་མཁན། དེ་ནང་བཞིན་བྱས་ནས་ཀྱང་མི་སྲུན་པ་སྤྱོད་མཁན། དེ་བཞིན་དུ་ལོག་གཡེམ་བཟོ་མཁན། ད་ལུས་ཀྱི་ལོག་ནས་མི་དགེ་རྣམ་པ་གསུམ་པོ་ཐམས་ཅད་ཚང་མ་རང་བདེ་སྐྱིད་ཆེད་དུ་བཟོ་ཡིན་ཟེར་གྱི་ཡོད་རེད། ད་དེ་བྱས་ཚར་བའི་གི་རྗེས་སུ་དེ་བཟོ་མཁན་མི་དེར་ཅིག་ལྟོས་དང་། ད་ཁྱོད་མ་འོངས་པ་ན་བདེ་སྐྱིད་ཐོབ་རྫས་ཀྱི་ས་བོན་བཏབ་འདུག་འདུག་སྡུག་བསྔལ་མྱོང་རྫས་ཀྱི་ས་བོན་བཏབ་འདུག་ཡ། བྱེད་པའི་ཀུན་སློང་ཐམས་ཅད་བདེ་བའི་ཆེད་དུ་རྐྱང་རྐྱང་བཟོ་རྒྱུ་རེད། སྲོག་གཅོད་རྐུ་བྱེད་མི་བཟང་གཏམ་ཤོད་མ་བྱིན་པ་ལེན། དེ་བཞིན་དུ་ལུས་ཀྱི་ལས་རྣམ་པ་གསུམ་ངག་གི་རྣམ་པ་བཞི་གང་ཡང་ཡིད་བྱེད་རྣམ་གསུམ་པོ་མི་དགེ་10་པོ་ཐམས་ཅད་ཚང་མ་དེ་རང་བདེ་སྐྱིད་ཆེད་དུ་བཟོ་ཡིན་དྲན་གྱི་ཡོད་བཟོས་རེད། བདེ་སྐྱིད་ཆེད་དུ་བཟོ་ཡིན་ཟེར་རེད། ད་དེ་བཟོ་ཚར་བའི་རྗེས་སུ་རང་བདེ་སྐྱིད་འབྱུང་བའི་ས་བོན་བཏབ་འདུག་འདུག་གཞི་རྩ་བཙུགས་འདུག་འོ་སྡུག་བསྔལ་འབྱུང་བའི་གི་ས་བོན་བཏབ་འདུག་ད་བརྟག་དཔྱད་བཏང་འདུག་དེ་དེ་ཙམ་ཡང་ཤེས་ཀྱི་ཡོད་མ་རེད། རང་གིས་རང་བདེ་བ་འདོད་ཀྱི་ཡོད་རེད་དེ་བདེ་ལུགས་ཧ་གོ་གི་ཡོད་མ་རེད། རང་གིས་རང་གི་སྐྱིད་པོའི་ཆེད་དུ་སྐྱིད་པོ་འདོད་ཀྱི་ཡོད་རེད་དེ་སྐྱིད་ལུགས་ཧ་གོ་གི་ཡོད་མ་རེད། དེ་ནི་ད་དེ་ཞེ་འདོད་དུ་ལངས་ལ་ཕྱིན་ཅི་ལོག་ཟེར། ད་དེ་གཏི་མུག་མ་རིག་པ་ཟེར་ག་གོ་ཅི་མི་ཤེས་པ། སྐྱིད་པོ་འདོད་ཀྱི་འདོད་ཀྱི་སྡུག་བསྔལ་གྱི་ས་བོན་བཏབ། འོ་ཚེ་རིང་པོ་འདོད་ཀྱིན་འདོད་ཀྱིན་ལ་གར་ཚེ་ཐུང་བའི་གི་ལས་རྐྱང་རྐྱང་བྱེད། ད་ཚེ་ཐུང་བའི་གི་ལས་ཀྱི་དོན་ལ་སེམས་ཅན་ལ་ལུས་ལ་འཚེ་བ་དང་སྲོག་ལ་འཚེ་བ་དེ་རེད་བ། རང་ཉིད་ཚེ་རིང་བ་ནད་མེད་པ་འདོད་ཀྱི་ཡོད་རེད། ཚེ་རིང་བའི་གི་ཆེད་དུ་ཡིན་ཟེར་ནས་ད་འབའ་འབུ་སྲོག་ཆགས་ལ་སོགས་པ་སྲོག་ཆགས་ཆུང་ངུ་ཆུང་ངུ་དུད་འགྲོ་ཆུང་ངུ་ཆུང་ངུ་དེ་སོགས་ཐམས་ཅད་སྲོག་གཅོད་བྱེད་བྱེད་བྱེད་ཟེར་བྱེད་གསོད་གསོད་བྱེད་ཀྱི་འདུག་རང་ཚེ་རིང་བའི་གི་ཆེད་དུ་ཡིན་ཟེར་ནས་ད་ཁ་ཟས་ལོངས་སྤྱོད་ཞིག་དེ་སོགས་ཐམས་ཅད་ཟ་བའི་གི་ཆེད་དུ་དེ་གསོད་བསྡད་དོ་དུད་འགྲོ་ཐམས་ཅད། ད་དུད་འགྲོ་འདྲ་བོ་དེ་ཆེ་ཕྲ་མེད་པ་འབའ་འབུ་གྲོག་མ་ཡན་ཆོད་ནས་བཟུང་རེ་རེ་བསད་ན་རང་གི་ཚེ་རེ་རེ་གཏུབ་འགྲོ་གི་རེད་བ། ཚེ་ཇེ་ཇེ་ཇེ་ཏུག་ཏུག་ཇེ་ཏུག་ཏུག་ཇེ་ཏུག་ཏུག་བྱས་ནས་ཤིང་སྡོང་དུ་མ་སོང་ན་སྣེ་ཤེས་ནས་ཇེ་ཇེ་ཇེ་བྱས་ད་ལྷག་མ་ཇེ་ཐུང་ཐུང་ཇེ་ཐུང་རང་གི་ཚེ་ཐུང་ཚད་ཀྱི་གཙོ་བོ་དེ་ད་སྲོག་གཅོད་པ་དེ་གཞན་གྱི་དུད་འགྲོ་ལ་སོགས་པ་སྲོག་གཅོད་རྒྱུ་དེ་རེད་བ། ཆེ་ལ་ཆེ་བའི་གི་ལྷ་ན་གསོད་རྒྱུ་རག་མ་རེད་དེ་ད་རིགས་དྲུག་གི་ནང་ནས་མིའི་མི་སྲོག་རྒྱུ་སྲོག་འཕྲོག་རྒྱུ་རག་རེད་བ། ང་ཚོ་ཞེས་དུད་འགྲོ་ཡན་ཆོད་ནས་བཟུང་སྟེ། དེ་གཞན་གྱི་སྲོག་ལ་འཚེ་བ་ཇི་ཙམ་བྱས་པ་དེ་ཙམ་གྱིས་རང་གི་ཚེ་ཐུང་ཚད་ཀྱི་རྒྱུ་ཡི་གཙོ་བོ་དེ་རེད། ཚེ་རིང་བའི་གི་དོན་དུ་ཡིན་ཟེར་ཏེ་རྒྱུ་ནི་ཚེ་ཐུང་བའི་གི་ལས་རྐྱང་རྐྱང་བྱེད་དགོས་ཀྱི་ཡོད་རེད། འོ་ནད་མེད་པའི་གི་ཆེད་དུ་ཡིན་ཟེར་འདོད་རྒྱུ་ནད་མེད་པ་རྐྱང་རྐྱང་དྲན་གྱི་ཡོད་རེད་དེ། དེ་ནི་ནད་འབྱུང་བ་བྱེད་པའི་གི་ཆེད་དུ་ལ་གཞན་ལ་ལུས་ཀྱི་འཚེ་བ་རྐྱང་རྐྱང་བྱེད་ཀྱི་ཡོད་རེད། ཤ་ཟ་གི་ཡོད་རེད། སྤུ་བཏོག་གི་ཡོད་རེད། ཤ་པགས་པ་ཁྲག་ཚུན་ཆད་ནས་བཟུང་སྟེ་དེ་གཅོད་པའི་གི་དོན་དུ་བཟོ་གི་ཡོད་རེད། ལུས་ལ་འཚེ་ཚད་ཐམས་ཅད་ཚང་མ་དེ་རང་གི་ནད་མང་ཚད་ཀྱི་རྒྱུ་ངོ་མ་རེད། སྲོག་ལ་འཚེ་ཚད་ཐམས་ཅད་རང་གི་ཚེ་ཐུང་རྒྱུ་གི་ལས་ངོ་མ་རེད། ད་དེ་འདྲ་བྱས་ནས་དེ་རང་བདེ་བ་དང་སྐྱིད་པོ་དང་ཚེ་རིང་བ་ནད་མེད་པ་ལུས་ལང་ཚོ་ལྡན་པ་ཅིག་གི་ཆེད་དུ་ལ་ཡིན་ཟེར་བྱས་ནས། དེ་ནས་ད་ལས་ངོ་མ་གཏད་རྒྱུ་དེ་ནི་ཕྱིན་ཅི་ལོག་པའི་གི་ས་བོན་རྐྱང་རྐྱང་གཏད། བདེ་བ་འདོད་ཀྱིན་འདོད་ཀྱིན་སྡུག་བསྔལ་གྱི་ས་བོན་གཏད། ཚེ་རིང་པོ་འདོད་ཀྱིན་འདོད་ཀྱིན་ཚེ་ཐུང་བའི་ལས་བྱེད། ནད་མེད་པ་འདོད་ཀྱིན་འདོད་ཀྱིན་ནི་ནད་མང་པོའི་གི་དེ་གཞི་རྩ་བཙུགས། འོ་ད་དེ་འདྲའི་ཞིག་འགྲོ་བསྡད་མཁན་དེ་ད་དེ་ལ་རྨོངས་པ་མ་རིག་པ་ཟེར་ནས། འོ་དེ་ལྟ་བུའི་གི་རྨོངས་པ་མ་རིག་པ་རྒྱུད་ལྡན་ཅན་གྱི་གང་ཟག་དེ་ཙམ་གྱི་བླང་དོར་གྱི་ཤེས་རབ་དང་མི་ལྡན་པའི་གང་ཟག་རྨོངས་པ་དེ་ཚོ་ཞིག་དེ་མི་དགེ་10་དེ་བཟོ་གི་རེད། མཚམས་མེད་ལྔ་དེ་བཟོ་གི་རེད་གསུངས། ཚེ་སྔ་ཕྱི་དེ་མེད་སྣང་ཤར་ནས་བཟོ། འོ་ལས་རྒྱུ་འབྲས་དེ་མེད་སྣང་ཤར་ནས་བཟོ། འོ་ད་ཚེ་འདི་གང་ལ་རང་གི་འདོད་ཚད་ཐམས་ཅད་དེ་སྒྲུབ་ཁུལ་དུ་སྡུག་སྡིག་པ་དང་མི་དགེ་10་མཚམས་མེད་ལྔ་ཐམས་ཅད་བྱེད་དགོས། ཚེ་ཕྱི་མ་ངན་སོང་གསུམ་ལ་སོགས་པ་སྐྱེ་རྒྱུ་རེད་ཟེར་དེ་རྫུན་རེད། ཁ་རོག་ལྷ་འདྲེ་ལྷ་སྒྲུང་འདྲེ་སྒྲུང་རེད་ཟེར་ནས་དངོས་ཡོད་གནས་ཚུལ་མ་རེད། དཔང་རྟགས་གང་ཡང་བསྟན་རྒྱུ་ཡོད་ནི་མ་རེད་ཟེར། ད་དེ་ལོག་ལྟ་ཚབས་ཆེ་གི་ལྟོ་གི་གཏི་མུག་མ་རིག་པའི་ནང་ནས་ཚབས་ཆེ་ཤོས། གཏི་མུག་མ་རིག་པའི་ནང་ནས་ཚབས་ཆེ་ཤོས་ལོག་ལྟ། མི་དགེ་10་ལས་ལོག་ལྟ་སྐྱེ་གསུངས་རྒྱུ་གི་ལོག་ལྟ་ཚབས་ཆེ་དེ་རྒྱུད་ལ་སྐད་ཅིག་མ་ཙམ་ཡང་ཤེས་པ་ཙམ་གྱི་སྒོ་ནས་ཐར་པའི་ས་བོན་དང་བཅས་པ་ཐམས་ཅད་རྩ་མེད་ཞིག་འཇོམས་ཐུབ་མཁན་གྱི་ད་སྡིག་པ་སྐྱེ་ཡོད་རྒྱུ་དེ་ལོག་ལྟ་ཚབས་ཆེ་དེ་ཡིན་ཟེར་རྒྱུ་དེ་རེད། དཀོན་མཆོག་གསུམ་མི་བདེན། ལས་རྒྱུ་འབྲས་མེད་པ་ལ་ཡིད་ཆེས་བྱེད། ཚེ་སྔ་ཕྱི་མེད་པ་ལ་ཡིད་ཆེས་བྱེད། དཀོན་མཆོག་གསུམ་བསླུ་བ་ཅན་དང་རྫུན་མ་ལ་ཡིད་ཆེས་བྱེད་འདུག་མི་བྱེད། ཕྱིན་ཅི་ལོག་པའི་ཡིད་ཆེས་བྱེད་ཀྱི་ལོག་ལྟ་ཟེར་རྒྱུ་ཅིག་འོ་ད་དེ་རེད། དེ་ལྟ་བུ་གི་ལོག་ལྟ་མ་རིག་པ་དེ་ཡོད་མཁན་དེ་དག་ཐམས་ཅད་སྡུག་སྡིག་པ་དེ་འདྲའི་བཟོ་འགྲོ་གི་ཡོད་རེད་གསུངས་པ་རེད། ད་དེ་དག་ཐམས་ཅད་རྐྱེན་རྒྱུ་དེ་སྡིག་པ་བཟོ་དུས་གྱུར་པའི་རྒྱུ་གཏི་མུག་མ་རིག་པ་དེ་རེད་དེ། དེ་ལ་གྲོགས་བྱེད་མཁན་གྱི་རྐྱེན་དེ་སུ་རེད་ཟེར་ན་དེ་འདོད་ཆགས་ལ་སོགས་པ་གསུམ་གྱིས་གསུངས་རེད། ད་འདོད་ཆགས་དང་ཞེ་སྡང་དང་དེ་བཞིན་དུ་ང་རྒྱལ་ཕྲག་དོག་ཉོན་མོངས་ལྷག་མ་གཞན་དག་ཐམས་ཅད་ཡོད་རེད་བ། ཡ་བསམ་གྱིས་མི་ཁྱབ་པ་གྱི་ཉོན་མོངས་སེར་སྣ་ཡོད་ནི་རེད། ཉོན་མོངས་འདོད་ཆགས་ཡོད། གཙོ་བོ་སྲོག་གཅོད་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་ཡིན་ན་དེ་འདོད་ཆགས་ཀྱི་ཀུན་ནས་བསླངས་ནས་ཤ་ཟ་འདོད། རྒྱུ་མ་ཟ་འདོད། གོས་གྱོན་འདོད། པགས་པ་སྤུ་བེད་སྤྱོད་ལ་སོགས་པ་གཏོང་འདོད་ཀྱི་འདོད་ཆགས་ཀྱི་ཀུན་ནས་བསླངས་ནས་ཡང་སྲོག་གཅོད་ཀྱི་རེད། འོ་ད་ཞེ་སྡང་སྒོ་ནས་སྲོག་གཅོད་རྒྱུ་དེ་ད་གཙོ་ཆེ་བ་དེ་རེད། ད་ ད་ཞེ་སྡང་གི་ཀུན་ནས་བསླངས་ནས་སྲོག་གཅོད་མཁན་དེ་དམྱལ་བའི་གི་རྒྱུ་ཐུན་མོང་མིན་པའི་ས་བོན་ཟེར་གི་ཡོད་རེད་བ། དམྱལ་བར་སྐྱེ་ཚད་མང་ཆེ་ཚད་ཐམས་ཅད་དེ་ད་ཞེ་སྡང་གི་ཀུན་ནས་བསླངས་ཏེ་གཞན་སྲོག་འཕྲོག་པ་ལ་བརྟེན་ནས་བྱུང་དགོས་ཀྱི་རེད་བ། དེ་ཁྱེད་ལུགས་ཀྱི་ད་རྒྱལ་ཁབ་རྒྱལ་ཁབ་བར་དུ་ལ་དམག་འཁྲུག་བཟོ་དགོས་རེད། ཆུང་གི་ཆུང་གི་ཅན་ལ་མི་མི་མི་དང་མི་ཡི་བར་དུ་ལ་བསད་རེས་གསོད་རེས་གཏུག་དགོས་ཀྱི་དེ། དེ་ཞེ་སྡང་གི་ཀུན་ནས་སློང་དགོས་ཀྱི། འོ་ད་ཕྲག་དོག་གི་སྟོབས་ཀྱི་སྒོ་ནས་མི་བསད་རྒྱུ་གང་དེ་རེད། མི་སྲོག་ཆགས་ལ་སོགས་པ་ཐམས་ཅད་བསད་མཁན་གང་དེ་རེད། འོ་སེར་སྣ་གི་སྟོབས་ཀྱི་སྒོ་ནས་བསད་མཁན་གང་དེ་རེད། ད་ཅི་ལོག་ལྟ་མང་པོ་ལ་སོགས་པ་དེ་འདྲ་ཡོད་རེད། དེ་ཉོན་མོངས་གཞན་དག་དེ། ད་འདོད་ཆགས་ཞེ་སྡང་གཏི་མུག་རྣམ་པ་གསུམ་གྱི་ནང་གཏི་མུག་མ་རིག་པ་དེ་རྒྱལ་པོ་རེད། རྒྱལ་པོ་ལྟ་བུ་ཞིག་སྡུག་སྡིག་པ་བཟོ་མཁན་གྱི་ད་སྡུག་སྡིག་པའི་གི་རྒྱལ་སྲིད་སྐྱོང་བ་ཞེས་པ་ལ་རྒྱལ་པོ་ངོ་མ་འདྲ་བོ་དེ་གཏི་མུག་མ་རིག་པ་ཁོ་རེད་གསུངས། ཁོ་ལ་རོགས་རོགས་པ་བྱེད་མཁན་དེ་སུ་རེད་ཟེར་ན། ཉོན་མོངས་གཞན་དག་དེ། དེ་ནི་གཏི་མུག་མ་རིག་པའི་ཞེ་སྡང་ཆ་གཏོགས་རེད། ཁོངས་གཏོགས་ཡིན་རྒྱག་པའི་གི་འདོད་ཆགས། དེ་ཁོངས་གཏོགས་ཡིན་རྒྱག་པའི་ཞེ་སྡང་། དེ་ནི་སེར་སྣ། དེ་ནི་ཕྲག་དོག་དེ་ནི་ང་རྒྱལ། འོ་ད་དེ་ལ་སོགས་པ་དེ་དག་ཐམས་ཅད་ཅིག་གིས་དེ་ནི་རྐྱེན་ཞིག་དཔེར་ན། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་དག་ཐམས་ཅད་སྡུག་སྡིག་པའི་རྒྱལ་སྲིད་སྐྱོང་བ་བྱེད་པའི་གི་ད་ངོ་མ་རྒྱལ་པོ་དེ་དག་ཐམས་ཅད་མེད་དུ་མི་རུང་བའི་གི་ད་བློན་པོ། བློན་པོ་འདྲ་བོ་གི་ཚོགས་ལྟ་བུ་དེ་རྒྱུ་དང་རྐྱེན་གཉིས་ཀྱི་ནང་ནས་རྐྱེན་རེད། རྒྱལ་བློན་ལྟ་བུ་བསམ་བློ་བཏང་ན་མ་རིག་པ་དེ་གཏི་མུག་མ་རིག་པ་དེ་རྒྱལ་པོ་ལྟ་བུ། འདོད་ཆགས་ཁོང་ཁྲོ་ལ་སོགས་པ་གཞན་དག་དེ་ཚོ་ཐམས་ཅད་དེ་དེ་ནི་བློན་པོ་འདྲ་བོ་ཅན་གྱི་རེད། རྒྱལ་བློན་ཐམས་ཅད་དེ་རོགས་བྱས་ནས། ད་དེ་ཚོ་ཐམས་ཅད་ཀྱི་ལས་ངོ་མ་བྱེད་བཅུག་མཁན་གྱི་གི་སུ་རེད་ཟེར་ན། དེ་གསུམ་གྱིས་གསུངས་རེད། ཆགས་སྡང་ལ་སོགས་པ་གསུམ་གྱིས་བྱེད་པ་ལ་བྱེད་པ་གསུངས་རེད། དེ་ནས་གཡོག་པོ་རེད། ད་བྱེད་བཅུག་རྒྱུ་ནི་གཡོག་པོ་བསྐོ་གི་ཡོད་རེད་གི། དམག་འཛིང་དགོས་གི་ན་གཡོག་པོ་གཏོང་གི་རེད་མ་གཏོགས་བྱེད་པའི་གི་རྒྱལ་པོ་ཁོ་རང་དམག་ལ་འགྲོ་གི་མ་རེད་བ། བློན་པོ་ཐམས་ཅད་དམག་ལ་འགྲོ་གི་མ་རེད། ཁོ་གི་ཕྱིན་ཅི་ལོག་པའི་གི་བཀོད་སྒྲིག་བྱེད་ཆ་གི་ཡོད། གོ་སྒྲིག་བཀོད་སྒྲིག་བྱས་ནས་དེ་ནས་ད་གཡོག་པོ་ཐམས་ཅད་གཏོང་དགོས་རེད་བ། ད་གཡོག་པོ་མེད་དུ་མི་རུང་བ། ཚེ་རབས་ཐོག་མེད་ནས་དུས་ད་ལྟ་བར་དུ་གཡོག་པོ་ལ་རྒྱུག་རྒྱུག་ཚར་བའི་གི་དུས་ཚོད་མེད་པ་ཅན་གྱི། འོ་ད་ཧ་ཆད་རྒྱུ་མེད་པ། ཧུ་ཐུག་རྒྱུ་མེད་པ། དུས་ད་ལོ་མཚམས་ཚ་བ་མེད་པ། ངང་ཚ་རྒྱུ་མེད་པ་ལ་རྒྱུག་ཤ་ཤ་ཞིག་རྒྱལ་བློན་འཁོར་དང་བཅས་པས་ག་ལ་གཏོང་བྱུང་ན་དེ་ན་རྒྱུག་ཤ་ཤ། ཅི་ཅི་ཟེར་ན་དེ་བཟོ་ཤ་ཤ། ཐེ་ཚོམ་མེད་པ་ལ་ད་ཅི་མཆོང་རྒྱག་རྒྱུ་ཅན་དེ་གས་དེ་ནས་གཡོག་པོ་རྣམ་པ་གསུམ་ཡོད་རེད། ད་དེའི་གཡོག་པོ་གསུམ་དེ་སུ་རེད་ཟེར་ན། ལུས་ལ་སོགས་པ་གསུམ་གྱིས་བྱས་སོ་གསུངས་པ་རེད། ད་དེའི་གཡོག་པོ་དེ་ལུས་འདི་རེད། ངག་འདི་རེད། སེམས་འདི་རེད། ལུས་ངག་ཡིད་གསུམ་པོ་འདི། དེ་ནས་ད་རྒྱལ་པོ་གཏི་མུག་མ་རིག་པ་དང་གཅིག་བློན་པོ་འདོད་ཆགས་ཞེ་སྡང་ཕྲག་དོག་ང་རྒྱལ་སེར་སྣ་ལ་སོགས་པ་འཇུག་སྒྲིག་ལ་སོགས་པ་དེ་སོགས་ཐམས་ཅད་ཀྱིས་དེ་ནས་མངགས་རྒྱུ་ཅན་གྱི་ད་སྡུག་སྡིག་པ་ལ་བྱེད་དུ་བཅུག་ནས་བྱེད་ས་ལ་ད་རྒྱུགས་ཤིག་ཟེར་ནས། དེ་ལུས་དེ་མངགས་ནས་ལུས་ཀྱི་མི་དགེ་བའི་རྣམ་པ་གསུམ་བྱས་ནས་སྲོག་བཅད། སྲོག་གཅོད་རྐུ་དང་མི་ཚངས་སྤྱོད་ཟེར་རྒྱུ་བྱས་ནས། འོ་དེ་སོགས་ཐམས་ཅད་བྱེད་བཅུག་འོ་ད་རྒྱལ་བློན་འཁོར་དང་བཅས་པ་ཐམས་ཅད་ཀྱིས་ལམ་སང་མངགས་ནས་གཡོག་པོ་ངག་འདི་མངགས་ནས་དེ་ངག་གི་སྒོ་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཟེར་ནས་མི་དགེ་བ་རྣམ་པ་བཞི་དེ་བཟོས་བཅུག་ངག་གི་མི་དགེ་བ་རྣམ་པ་བཞི་པོ་བཟོས་བཅུག་དེ་ནང་བཞིན་ཅན་གྱི་ད་ཐམས་ཅད་ཀྱི་རྒྱལ་བློན་འཁོར་དང་བཅས་པ་ཐམས་ཅད་ཀྱིས་གྲོས་ཐག་བཅད། ཚོགས་འདུ་ཚོགས་རོགས་རྒྱག་བྱས་ནས་ད་མངགས་འོང་དུས་མངགས་ཅི་ཐུབ་བྱེད་རྒྱུ་དེ་ལུས་ངག་ཡིད་གསུམ་གྱི་ད་ལྟ་སེམས་དེ་ཡིན་དུས་ད་ལྟའི་སེམས་དེ་ལ་མངགས་དེ་ད་ལྟའི་སེམས་དེ་གི་ད་བརྣབ་སེམས་གནོད་སེམས་ལོག་ལྟ་འདོད་ཆགས་གཙོ་བོ་བྱས་པའི་གི་བརྣབ་སེམས། ཞེ་སྡང་གཙོ་བོ་བྱས་པའི་གི་གནོད་སེམས། དེ་ནས་ད་གཏི་མུག་མ་རིག་པ་གཙོ་བོ་བྱས་པའི་གི་རྩ་བའི་ནང་གི་གཙོ་བོ་འདྲ་པོ་དེ་ཕྱིན་ཅི་ལོག་པའི་ལོག་ལྟ་ཟེར་རྒྱུ་ཅན་གྱི་དེ་བྱས་ནས། དེ་ནི་ལུས་ཀྱི་ག་ཟེར་ཡིད་ཀྱི་མི་དགེ་རྣམ་པ་གསུམ་པོ་དེ་གི་དེ་སྡིག་པ་སྡུག་སྡིག་པ་དེ་བཟོས་བཅུག་འོ་དེ་འདྲ་བྱས་ནས་དུས་ད་ལྟ་བར་དུ་ལ་ད་ཁོ་ཚོ་རྒྱལ་བློན་འཁོར་དང་བཅས་པ་ཐམས་ཅད་ཀྱི་གཡོག་པོ་རྒྱུག་རྒྱུ་ཅན་དེ་ལུས་ངག་ཡིད་གསུམ་པོ་འདི་རེད། དེ་ཡོད་ལུས་ངག་ཡིད་གསུམ་པོ་འདི་ད་རྒྱལ་བློན་འཁོར་དང་བཅས་པ་འདི་འདྲའི་གི་གཡོ་ག་ནས་ཚུར་ཅིག་ཐར་དགོས་སོང་ན། དེ་ཐར་བྱེད་བཅུག་པའི་རྒྱུ་དམ་པའི་ཆོས་ཅན་དགེ་བའི་བཤེས་གཉེན་དེ་ཉིད་ལ་སྐྱབས་བཅོལ་ནས། དཔའ་བརྟན་རྒྱབ་རྟེན་དེ་བྱས་ནས་རྒྱུ་དམ་པའི་ཆོས་དང་རྐྱེན་དགེ་བའི་བཤེས་གཉེན་དེ་ལ་བརྟེན་ནས་ད་དེ་གསུམ་གྱི་རྒྱལ་བློན་དེ་ཚོ་རྒྱལ་པོ། གཏི་མུག་མ་རིག་པ་གི་རྒྱལ་པོ་དང་འདོད་ཆགས་ཞེ་སྡང་ལ་སོགས་པའི་གཞན་དག་ཉོན་མོངས་དེ་སོགས་ཐམས་ཅད་བློན་པོ་དེ་སོགས་ཐམས་ཅད་ཀྱི་དབང་བཞག་ནས་ཚུར་ཐར་དགོས་ན། འོ་ད་མེད་དུ་མི་རུང་བའི་གི་དེ་ནི་ཡང་དག་པའི་གི་ལྟ་བ། དམ་པའི་ཆོས་ཡང་དག་པའི་གི་སྒོམ་པ་ཏིང་ངེ་འཛིན་ལ་སོགས་པ་དེ་ད་རྒྱུ། རྒྱུ་ལྟ་བ་རྐྱེན་ཏིང་ངེ་འཛིན་རྣམ་པ་གཉིས་པོ་དེ་གཙོ་བོ་བྱེད་དགོས་པའི་དམ་པའི་ཆོས་ཀྱི་རྒྱུ་ཞིག་དེ་སོགས་ཐམས་ཅད་རྐྱེན་གྲོགས་དགེ་བའི་བཤེས་གཉེན་ལ་བརྟེན་ནས་བྱུང་དགོས་པ་ཡིན་དུས། ད་ལྟ་དེ་སོགས་ཐམས་ཅད་དེ་ནི་ཚུར་ཐར་ག་གཡོ་བཞག་ནས་སྡུག་བཞག་ནས་ཐར་ཐབས་བྱེད་དགོས་ཀྱི་ཡོད་རེད་བ། དེ་མ་འཕྲད་བར་དུ་རྒྱུ་དམ་པའི་ཆོས་འདི་ལག་ལེན་མི་བསྟར་རྗེས་སུ་མི་ཞུགས་དེ་མི་བཙལ་མི་འཚོལ། རྐྱེན་དགེ་བའི་བཤེས་གཉེན་ལ་མི་བསྟེན་ཚར་ནས་བཟུང་སྟེ་ད་གཡོ་བཞག་འདི་ནས་ཐར་པའི་དུས་ཀྱི་ནམ་ཡང་མི་ཡོང་བ། རྒྱལ་བློན་འདི་སོགས་ཐམས་ཅད་ཀྱི་གཡོག་པོ་གི་རྒྱུག་རྒྱུག་ཀ་ཅིག་ད་རྒྱུག་ཚར་དུས་མེད་པ་ཅིག་དེ་ངས་ཚར་རེད་དེ། ད་ལ་འོ་དེ་དེ་འདྲའི་རང་ཞིག་ད་ཅིག་ཟེར་དུས་ཚར་དུས་མེད་པ་ཅིག་རྒྱུག་ནས་དེ་སྡུག་སྡིག་པ་ལས་ཡོང་ནས་ཡོང་དུ་བཟོས། ད་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ནང་ནས། ཉོན་མོངས་དེ་ལ་བརྟེན་ནས་ལས་འབྱུང་། ལས་ལ་བརྟེན་ནས་ལས་ལས་བཏང་ནས་སྐྱེ་བ་ཡིན་བསམ་ནས་ལས་རེ་རེ་ས་བོན་རེ་རེ་དེ་འབྲས་བུ་རེ་རེ་དེ་ནས་སྐྱེ། འབྲས་བུ་སྐྱེ་གིན་སྐྱེ་གིན་ལ་ཡང་མ་འོངས་པའི་གི་རྒྱུ་སྡུག་བསྔལ་གཞན་དག་ཅིག་གིས་ཡང་ས་བོན་སྐྱེ་སྟེ་སྟེ་ཞིག་དེ་འབྲས་བུ་སྐྱེ་མྱོང་མྱོང་རེད་འདུག་ཡང་ས་བོན་སྐྱེ་སྟེ་སྟེ་སྐྱེ་སྟེ་སྟེ་ཞིག་ད་དེ་འདྲའི་བྱས་ནས་ཚེ་ཚ་དུས་ཟད་དུས་མེད་པ་རྐང་གསུམ་འཁོར་མོ་འདི་གི་ཡོད་དོ་ལ། དེ་དགའ་སྒྲིག་གི་འཁོར་ལོ་བཞིན་དུ། འོ་ད་རླུང་འཁོར་གྱི་འཁོར་ལོ་བཞིན་དུ་དེ་འཁོར་འདུག་གི་ཡོད་རེད་བ། རིགས་དྲུག་པོ་དེ་དག་དེ་དག་སངས་རྒྱས་བྱས་སོ་གསུངས་པ་རེད། ལུས་ངག་ཡིད་གསུམ་གྱི་དེ་ནི་གཡོག་པོ་དེ་གི་བཟོ་རྒྱུ་རེད། བཟོ་རྒྱུ་ངོ་མ་དེ་དེ་རེད་གསུངས་པ་རེད། དེ་ལའང་ད་ལུས་ངག་ཡིད་གསུམ་གྱི་བཟོ་ནས་དེ་ནི་སྡིག་པ་མི་དགེ་བ་དེ་རང་རྒྱུད་ཐོབ་འོང་དུས་སྡིག་པ་དེ་འབྱར། སྡིག་པ་དེ་གོས་ཟེར་གི་རེད་བ། ད་དཔེར་ན་དགེ་བ་ཐོབ་མཚམས་ཟེར་ནས་འདུལ་བ་དང་མདོ་སྡེ་གང་གི་བཀའ་ཡིན་ན་དགེ་བ་འདྲ་ན་དགེ་བ་ཐོབ་མཚམས་ག་དུས་ཐོབ་གི་རེད། ཐོབ་བྱེད་ཀྱི་རྒྱུ་ག་རེ་གི་སྒོ་ནས་ཐོབ་གི་རེད་ཟེར་ནས། སྡིག་པ་ཐོབ་ཡོང་ཟེར་ན་ཆོག་གི་རེད། དེ་ཡིན་ན་གཙོ་བོ་སྡིག་པ་གི་གོས་ཟེར་གི་ཡོད་རེད། ཨེ་རེད། སྡིག་པ་གི་གོས་མཚམས་ག་འདྲ་རེད་ཟེར་འོང་དུས་གང་ལ་ད་ལྟའི་གོས་གཞི་གྱུར་པའི་རྒྱུ་ཐུན་མོང་གི་གསུམ་ཡོད་རེད་གསུངས་པ་རེད། དགེ་བ་ཡིན་ན་ཡང་དགེ་བ་ཐོབ་པའི་རྒྱུ་གསུམ། སྡིག་པ་ཡིན་ན་སྡིག་པ་གོས་གཞི་གི་རྒྱུ་གསུམ། ད་ལྟའི་ཁ་ཚང་གི་ངོས་ནས་བཤད་ཡིན་པ་དེ་རེད། ད་དེ་གསུམ་ག་རེ་ཟེར་ན། རང་གི་བགྱིས་པ་དང་རྗེས་སུ་བརྩི་བ་དང་བགྱིས་པ་ལ་རྗེས་སུ་ཡི་རང་བའམ་གསུངས་ནས་ད་ཤཱཀྱ་ཐུབ་པ་རང་གི་ད་གཏོང་ཤག་གི་ཚིག་རེད་བ། དེ་གསུམ་ཟེར་གི་ཡོད་རེད། ད་དེ་ཟེར་གསུམ་དེ།